བཞུགས་སྒར་དུ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་དབུ་འཛུགས་དང་སྦྲགས་བྱས་རྡ་རམ་ས་ལའི་བསྒྲགས་གཏམ་དེ་ཡོངས་ཁྱབ་གནང་ཡོད་པ་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་གོ་སྟོན་སྲུང་བརྩི་དང་འབྲེལ་བྱས། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་གནང་བའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་དེ་བཞིན་དེ་རིང་ཕྱི་ལོ་2026་ཟླ་བ་3་པའི་ཚེས་པ་7་ཉིན་གང་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དབུ་འཛུགས་གནང་སོང་། ཚོགས་འདུ་དེའི་སྤྱི་ཡོངས་ཀྱི་གནས་ཚུལ་སྐོར་ལ་ཡང་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ལ་ཡང་བཅར་འདྲི་ཞུས་ཡོད། ད་རིང་ང་ཚོ་འདིར་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་དམིགས་བསལ་ཚོགས་ཆེན་ཞིག་ང་ཚོ་སྐོང་ཚོགས་ཞུས་པ་ཡིན། ཕྱི་ཟླ་3་པའི་ཚེས་7་ནས་ཚེས་9་བར་དུ་ཕྱིན་ཉི་མ་གཉིས་དང་ཕྱེད་ཀ་དང་གསུམ་ཙམ་ཅིག་ང་ཚོ་སྐོང་ཚོགས་གནང་བ་ཡིན། ད་ལན་ང་ཚོའི་དམིགས་བསལ་ཚོགས་ཆེན་སྐོང་ཚོགས་ཞུ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེའི་གོ་སྟོན་སྐུའི་གོ་སྟོན་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད་པ། སྐུ་མདུན་གྱི་སྐུའི་གོ་སྟོན་སྲུང་བརྩི་ཞུ་དགོས་དུས་ད་ནམ་རྒྱུན་ནས་ང་ཚོ་ད་ན་ནིང་འཁྲུངས་སྐར་དུས་ཆེན་ནས་བྱས་བྱས་ད་ལོ་གཅིག་ལ་ང་ཚོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་དུས་ག་ལ་ཡ། ང་ཚོའི་གི་ཅིག་བོད་ཀྱི་གྲོགས་པོ་རེད། ཨ་ནི་རྒྱབ་སྐྱོར་བ་རེད། ཨ་ནི་མང་པོ་ཅིག་ང་ཚོ་གདན་འདྲེན་ཞུ་ཡ་གི་འབད་བརྩོན་ཞུ་གི་ཡོད་རེད། ཨ་ནི་ད་ལན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ད་ང་ཚོ་བོད་དོན་གྱི་ལས་འགུལ་ཐོག་ལ་ཡ་གལ་ཆེན་པོ་ཡིན་པའི་གི་ཨ་ནི་ཡིན་དུས་ག་ལ་ཡ་ད་ལན་ང་ཚོ་གསུམ་བཅུ་དུས་དྲན་སྟབས་བསྟུན་བྱས་ནས་གོ་སྟོན་གྱི་ཨ་ནི་མཛད་སྒོ་ལ་ཡ་ཁོང་ཚོ་གདན་འདྲེན་ཞུས། ཨ་ནི་ཆབས་ཅིག་ང་ཚོ་ད་དམིགས་བསལ་ཚོགས་ཆེན་ཞིག་ཚོགས་བཞག་ན་ཟེར་ནས་ང་ཚོ་གོ་བསྡུར་བྱུང་བ་ནང་བཞིན་གྱི་ཨ་ནི་ད་ལན་ཁོང་རྣམ་པ་ཚོ་གདན་འདྲེན་ཞུས་པ་ཡིན་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མི་མཆོག་ནས་ད་ལྟའི་ཚོགས་འདུའི་དགོས་གལ་དང་དེ་བཞིན་མ་འོངས་བོད་མིའི་འཐབ་རྩོད་རྒྱུན་གནས་ཀྱི་གལ་གནད་ཐད་ལ་ཡང་འདི་འདྲ་ཞིག་གསུངས་གནང་སོང་། लक्ष्य तो ये है कि सबसे पहले तिब्बत के इशू है। तिब्बत आज़ादी होना है। तिब्बत हमको, हम लोग तो ये कहते हैं कि तिब्बत इज़, मतलब, illegally occupied country है अभी। पहले ང་ཚོའི་ངོས་ནས་བོད་འདི་ཉིད་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ལ། དེ་རིང་འདིར་འདུ་འཛོམས་བྱུང་བ་འདི་ཡང་བོད་མི་ཚོའི་དཀའ་སྡུག་ལ་ཡང་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་མཚོན་བྱེད་ཆེད་དུ་ཡིན་པ་གསུངས་གནང་སོང་ལ། ཁོང་གིས་མུ་མཐུད་བྱས་བོད་ཀྱི་དཀའ་ངལ་དེ་ལམ་སེང་སེལ་ཐུབ་པ་ཞིག་མ་ཡིན་དེ་ལས། འོན་ཀྱང་བོད་ཀྱི་གནད་དོན་འདི་ཉིད་གསོན་པོ་གནས་ཐུབ་ཐབས་བྱེད་རྒྱུ་ཁོ་རང་གལ་ཆེན་པོ་ཡིན་པ་གསུངས་གནང་གི་འདུག་ལ། མ་འོངས་པ་ལ་ཡང་དུས་ཚོད་དང་གོ་སྐབས་ཤིག་ཤར་བའི་ཚེ་ཨ་ནི་དཀའ་ངལ་དེ་དག་སེལ་རྒྱུ་ལ་ཡང་ལས་སླ་པོ་ཆགས་སྲིད་པ་དང་། མ་ཟད་འདས་པའི་མི་ལོ་70འི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་དང་བོད་ཀྱི་རྩ་དོན་དེ་ཉིད་གསོན་པོར་གནས་ཐུབ་པ་ཙམ་མ་ཟད། རྒྱལ་སྤྱིའི་ནང་ལོགས་ལ་ཡང་དོ་སྣང་བྱེད་ཡག་གི་གནས་བབ་ཆགས་ཡོད་དུས་ཙ་ནས་ད་ག་རང་གི་བོད་མིའི་ངོས་ནས་གཟི་བརྗིད་ཆེན་པོ་ཡིན་པ་རེད་ཅེས་གསུངས་གནང་སོང་། ད་ག་ནང་བཞིན་ད་ལྟའི་ཆ་ལ་ཡང་རྒྱ་ནག་ནང་ལོགས་ལ་ཡང་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཟེར་བ་དེ་འཚོགས་བཞིན་པ་དང་སྦྲགས་བྱས། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་དེ་ཡང་བཞུགས་སྒར་རྡ་རམ་ས་ལ་ཡང་དབུ་འཛུགས་གནང་ཡོད་རེད། སོང་ཙང་སྐབས་མཚམས་འདི་དང་འབྲེལ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། རྒྱ་ནག་གཞུང་ལ་ཡང་བོད་ནང་དོན་དམ་གྱི་བདེ་སྐྱིད་དང་རང་དབང་ཞིག་ཡོད་པ་ཡིན་ན་བོད་དོན་འཐབ་རྩོད་བྱེད་དགོས་དོན་མེད་ཅིང་། ཇི་སྲིད་བོད་ལ་ཡང་རང་དབང་དང་འདྲ་མཉམ་ཞིག་མེད་ཕྱིན་ཆད་དུ་ཨ་ནི་བོད་དོན་འཐབ་རྩོད་དེ་མུ་མཐུད་བརྟན་པོར་གནས་ངེས་ཡིན་པ་སོགས་ཀྱི་བརྡ་ལན་ཡང་གནང་སོང་། ང་རང་ཚོའི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་། རིག་གཞུང་གི་རང་རྐྱ་འཕེར་བའི་གི་གཏིང་ཟབ་པོ་ཅིག་ཡོད་བསྡད་པ་འདི་ད་ལྟ་བར་དུ་སྲུང་སྐྱོབ་བྱས་བསྡད་པ་རེད་ལ། མ་འོངས་པ་ཡིན་ནའི་འདི་སྲུང་སྐྱོབ་བྱེད་ཡ་འགན་དེ་ང་ཚོ་བོད་པ་ཚོར་ཡོད་རེད་བ། དེ་མུ་མཐུད་ནས་བྱས་བསྡད་ཀྱི་རེད་བ། དེ་ཚོ་ལ་བསམ་ཤེས་ཐུབ་པ་ཡིན་ན། ང་ཚོས་ཞེ་པོ་ཅིག་སློང་གི་ཡོད་མ་རེད་བ། ང་ཚོའི་ལུང་པ་རང་བཙན་ཡིན་རྒྱུ་དེ་ཚུར་བཙན་འཛུལ་བྱས། ང་ཚོ་མར་བཏོན། ད་དུང་མར་མི་མང་ཚང་མ་ལ་གཉའ་གནོན་བཤུ་གཞོག་བྱས། སྐད་ཡིག་ཡན་ཆད་ནས་སྦྱང་མ་བཅུག་ཟེར་ན། དེང་སང་གི་དུས་ཚོད་ནང་ལོགས་ལ་མི་སྲིད་པ་འདྲ་བོའི་སྐད་ཆ་རེད། སེམས་ཅན་ལས་སྡུག་ག་རེད་བ། བསམ་བློ་བཏང་སྟངས་ཚོ། ག་རེ་ཟེར། དུད་འགྲོ་ལས་སྡུག་ག་རེད། ད་སེམས་ཅན་ད་ང་ཚོ་བོད་མི་རེད་དེ། དུད་འགྲོ་ལས་སྡུག་ག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་དེ་འདྲའི་བསམ་བློ་བཏང་ཤེས་པ་ཡིན་ན་རྒྱ་ནག་གཞུང་ངོས་ནས་ཅིག་དངོས་གནས་ཚང་མ་ལོག་ལ་ཡང་ཕན་ཐོགས་ཡོང་ཡ་ཅིག་སྒྲུབ་ཐུབ་ཀྱི་རེད། འཛམ་བུ་གླིང་ལ་ཕན་ཐོགས་ཡོང་གི་རེད། བོད་དཀའ་རྙོག་འདི་ཞི་བའི་ཐོག་ནས་སེལ་ཐུབ་པ་ཡིན་ན། ད་ད་ལྟ་དམག་འཁྲུག་ག་ཚོད་རྒྱག་གི་འདུག་དེ་གས་དེ་དཀའ་རྙོག་ཅིག་སེལ་གྱི་ཡོད་རེད་པས། གཞུག་མ་དཀའ་རྙོག་མང་ང་བཟོ་གི་ཡོད་རེད། བསམ་བཏང་དགོས་ཀྱི་འདུག་ད། དེ་བྱས་ཙང་ད་ལྟའི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གི་འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་དགོངས་པ་དེ་ག་ཚོད་ཐུབ་ཐུབ་ཅིག་འཛམ་བུ་གླིང་ནང་ལ་ཁྱབ་ཐུབ་དགོས་ཡ་དང་། བོད་པའི་གི་འཐབ་རྩོད་དེ་འཚེ་བ་མེད་པ་དང་ཨ་ནི་ཅིག་གཉིས་སྨོན་དང་ཅིག་ག་རེ་ཟེར་དགོས་རེད། གཉིས་ཕན་ཡོང་ཡ་གི་ད་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་མ་འོངས་པ་རྒྱུན་གནས་སྐྱེལ་ཐུབ་ཀྱི་རེད། ཡིད་ཆེས་མེད་པའི་གི་ཐོག་ནས་དྲག་པོ་བྱས་པ་ཡིན་ན་རྒྱུན་གནས་ཐུབ་ཡ་ཡོད་མ་རེད། ཉི་མ་གཅིག་ཡང་བསྐྱར་ཡིད་ཆེས་བརླག་འགྲོ་གི་རེད། ཡང་བསྐྱར་འཁྲུག་པ་ཤོར་གི་རེད། དེ་ལས་ཁོ་ཞི་བའི་ཐོག་ནས་ང་ཚོ་ཡིན་ནའི་འདོད་ནའི་འདྲ་མ་འདོད་ནའི་འདྲ། རྒྱ་གར་གི་ལྷ་ཧ་ནུ་མཱན་སོགས་འདྲ་བོ་ཅིག་བོད་ཀྱི་ས་དེ་ལྐོག་བྱས་འཁྱེར་འགྲོ་ཡ་ཡོད་མ་རེད་བ། གཞན་པ་ཅིག་ལ། བོད་ཕར་ལོག་ཡ་བྱུང་བའི་སྐབས་དེ་བོད་ཀྱི་ས་ཐོག་ལ་བསྡད་དགོས་རེད། ལོ་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ང་ཚོ་གྲོང་པ་གཡས་གཡོན་བསྡད་པ་རེད། ད་ལྟ་ནང་བཞིན་གྱི་ཁོ་མི་དང་མི་འབྲེལ་བ་དེ་ཤུགས་ཆེན་པོ་དེ་འདྲ་ཡོད་མ་རེད་དེ། ཡིན་ནའི་མ་འོངས་པ་ཡིན་ནའི་བསྡད་དགོས་བྱེད་ཀྱི་རེད་བ། བསྡད་པ་ཡིན་ན་ཨ་ནི་ཞི་བའི་ཐོག་ནས་འཇམ་པོའི་ཐོག་ནས་ཕར་ཚུར་འཆམ་མཐུན་གྱི་ཐོག་ནས་བསྡད་ཐུབ་པ་ཡིན་ན་ཚང་མ་ལ་ཁེ་ཕན་ཡོད་རེད་བ། གཞན་ཡང་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་འཐུས་མི་ཟུར་པ་དང་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་བ་ལྕམ་ཇེ་ནེ་ཊི་རེ་སི་ལགས་ལ་ཡང་ད་རེས་ཀྱི་དམིགས་བསལ་ཚོགས་འདུ་འདི་ལ་ཡང་མཉམ་ཞུགས་གནང་དགོས་པའི་གལ་གནད་དང་། ད་ག་ནང་བཞིན་ཚོགས་འདུ་འདིའི་ཐོག་ནས་ ཐུགས་རེ་ཇི་ཡོད་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུས་པ་ཡིན། Who are all working together for justice and freedom for the Tibetan people. It is very བོད་ཀྱི་རང་དབང་དང་བདེན་དོན་འཐབ་རྩོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་འཛམ་གླིང་ས་ཕྱོགས་གང་ས་ག་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་ལྷན་དུ་འཛོམས་རྒྱུ་བྱུང་བ་ལ་ཡང་དགའ་ཚོར་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་ནི་བྱེ་བྲག་ཏུ་སྐུ་ཞབས་རི་ཅར་གྷི་མཆོག་དང་སྲིད་སྐྱོང་མཆོག་གིས་གཙོས་པའི་འབྲེལ་ཡོད་རྣམ་པའི་བསྔགས་བརྗོད་དང་སྐུལ་ལྕག་ཐེབས་ཡག་གི་གསུང་བཤད་གནང་དུས་ཙ་ནས་ལྷན་འཛོམས་འདིའི་གི་ཨ་ནི་སེམས་ཤུགས་གསར་པ་ཞིག་དང་། མ་ཟད་ཁོང་གིས་ད་ལྟའི་ཆ་ལ་ཡང་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་ཡང་དྲག་གནོན་བྱེད་བཞིན་པ་དང་། ད་ག་ནང་བཞིན་དེ་རིང་སང་གི་འཛམ་གླིང་གི་གནས་བབ་ཀྱང་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་དུས་ཙ་ནས་ལྷན་ཚོགས་འདིས་ང་ཚོ་ལ་ཡང་རེ་བ་དང་དམ་བཅའ་བརྟན་པོ་ཞིག་སྤྲད་ཡོང་གི་འདུག་སོང་ཙང་བོད་པའི་བདེན་དོན་འཐབ་རྩོད་འདི་དུས་ཡུན་རིང་པོ་ཞིག་འགོར་སྲིད་ཀྱི་རེད་དེ། བོད་མི་རྣམས་དྲག་གནོན་དང་བཙན་དབང་ལས་མ་ཐར་གྱི་བར་དུ་ཨ་ནི་ང་ཚོས་དཔུང་པ་མཉམ་གཤིབ་ཀྱི་ནུས་པ་མཉམ་སྤུངས་བྱ་རྒྱུ་ཡིན་ཞེས་གསུངས་གནང་སོང་། Justice, and we will keep on going for as long as it takes until the job is done, until there is liberation for everybody. This is the Dharamshala Declaration of the Special International Tibet Support Group's meeting from 7 to 9 March 26. དེ་དང་སྦྲགས་བྱས་རྡ་རམ་ས་ལའི་བསྒྲགས་གཏམ་ཞེས་བཞུགས་སྒར་དུ་འཚོགས་བཞིན་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུའི་ཡོངས་ཁྱབ་ཀྱི་བསྒྲགས་གཏམ་ཞེས་ཚོགས་འདུའི་སྐུ་ཚབ། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མི་མཆོག་དང་། འཇར་མ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་འགན་འཛིན་ཁའི་མུ་ལར། ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་རྣམ་པ་གསུམ་དབུ་བཞུགས་ཀྱི་ཐོག་ནས་ཕྱི་འབྲེལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཡོངས་བསྒྲགས་གནང་སོང་། ད་དེའི་ནང་གི་གནད་དོན་གཙོ་བོ་ཁག་ཞུས་པ་ཡིན་ན། ད་ལྟའི་ཚོགས་འདུ་འདིའི་ཐོག་ལ་ཡང་རྒྱལ་ཁབ་32ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་ཁག་ད་རྡ་རམ་ས་ལར་ལྷན་འཛོམས་གནང་རྗེས་བོད་མིའི་རང་དབང་དང་བོད་མིའི་ངོ་བོ་སྲུང་སྐྱོབ་ཀྱི་འཐབ་རྩོད་ལ་ཡང་རྒྱབ་སྐྱོར་སྔར་ལྷག་ཡོད་པའི་བསྐྱར་ནན་དང་གཅིག་རེད། གཉིས་ནས་ཚོགས་ཞུགས་པ་ཚང་མས་མགྲིན་གཅིག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཡང་གུས་བཀུར་དང་སྦྲགས་བྱས་དུས་རབས་མང་པོའི་ལོ་རྒྱུས་ལྡན་པའི་༸གོང་ས་ཏཱ་ལའི་བླ་མའི་བླ་བྲང་མུ་མཐུད་གནས་དགོས་པའི་གལ་གནད་ལ་ཡང་ངོས་འཛིན་གནང་ཡོད་པ། ད་ག་ནང་བཞིན་རྒྱ་ནག་གིས་བོད་ནང་ཁྲིམས་འགལ་གྱིས་བཙན་འཛུལ་དང་བཙན་གནོན་བྱེད་བཞིན་པར་སྐྱོན་བརྗོད་དང་སྦྲགས་བྱས་བོད་མིའི་འཚེ་བ་མེད་པའི་འཐབ་རྩོད་ལ་ཡང་བསྔགས་བརྗོད་གནང་ཡ། དམིགས་བསལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གྱི་བདག་དབང་དེ་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ཁོ་ན་ལ་ཡོད་པ་དང་། འདིའི་ཐོག་ལ་རྒྱ་ནག་གི་ཐེ་བྱུས་གང་ཡང་དང་ལེན་མི་བྱེད་པའི་ལངས་ཕྱོགས་བརྟན་པོ་བཟུང་ཡོད་པ་གསུངས་གནང་འདུག་ལ། བོད་མིའི་སྒྲིག་འཛུགས་དེ་ཡིན་པ་ཡིན་ནའི་བོད་མིའི་ཁྲིམས་མཐུན་གྱི་སྐུ་ཚབ་ངོ་མ་དེ་ཡིན་པ་ངོས་འཛིན་ཡོད་པ། ད་ག་ནང་བཞིན་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་གསོ་དགོས་པའི་འབོད་སྐུལ་དང་བཅས་བྱས་ཨ་ནི་འཛམ་གླིང་ཁྱོན་ཡོངས་སུ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་རྒྱུན་འཁྱོངས་བྱ་རྒྱུའི་དམ་བཅའ་ཡང་བཞག་གི་ཡིན་ཞེས་འདུག་སེ་འཁོད་གནང་བཞག་གཞི་རྩའི་ད་རེས་ཀྱི་ཚོགས་ཆེན་འདི་བཞིན་དེ་རིང་ནས་དབུ་འཛུགས་གནང་རྗེས་ཕྱི་ཚེས་9བར་ཉིན་གྲངས་གསུམ་རིང་གང་ད་བརྗོད་གཞི་གཙོ་བོ་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་ཁག་རེད། ད་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་སྐོར། རྒྱ་ནག་གི་དངོས་ཡོད་མ་ཡིན་པའི་དྲིལ་བསྒྲགས་ལ་ཡང་གདོང་ལེན་བྱེད་ཕྱོགས་དང་འབྲེལ་བའི་བོད་ཀྱི་འཐབ་ཇུས་འབྲེལ་མཐུད་ཀྱི་སྒྲོམ་གཞི། ད་ནང་བཞིན་བོད་ཀྱི་གནད་དོན་དེ་བཞིན་སྔར་ལས་གལ་གནད་ཆེ་རུ་གཏོང་ཕྱོགས་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་གནང་ཡ་རེད་ཤག་དེ་དང་ཆབས་ཅིག་ཏུ་ཨ་ནི་ཚོགས་བཅར་བ་ཚང་མ་ལོ་ཨ་ནི་འདི་ལོའི་བོད་མིའི་རང་དབང་སྒེར་ལངས་30འི་དུས་དྲན་གྱི་ཐོག་ཏུ་ཡིན་མིན་ནས་མཉམ་ཞུགས་གནང་ཡ་འདུག་ཞེས་ཆགས་བསྡད་ཀྱི་འདུག